བསྟན་འཛིན་ཉི་མ། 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 ཨོ་ཡ། ཀུན་དགའ་དབང་ཕྱུག་དབང་འདུས་ཚེ་རིང་། བསྟན་འཛིན་བདེ་ཆེན། ཡ་དེ་ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་ཡོད། ཡི་གེ་མཐོང་གི་ཡོད། ཨོ་ད་གྲངས་སུ་དེ་མཐོང་གི་ད་ཀློག་ཨ། སོ་སོས་ཀློག་ནས་དོན་གཅིག་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དང་པོ་སོ་སོས་གཅིག་ཀློག་ཨ། ན་སྤུ་གུ་གཅིག་སླེབས་མི་འདུག་ཨ། སྤུ་གུ་མ་སླེབས་བར་དུ་ང་སྒུག་གི་ཡིན་ད། ཨོ་སོ་སོས་མར་ཀློག་ད། སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨོ་ད་དེ་ཚོའི་ཚིག་དེ་ཚོ་དེ་སྔོན་ནས་ང་ཚོ་མང་པོ་སྦྱངས་ཚར་བ་རྐྱང་རྐྱང་རེད་འདུག་ཨ། སོ་སོས་མར་ཀློག་ད། ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དབང་འདུས་ཚེ་རིང་། ཨོ་དེ་ཚོ་ཀློག་ད། ཚིག་རྒན་ལགས་ཀྱིས་དེ་བསྟན་འདུག་ཨ། དེ་ཀློག་ཨ། ཀློག་ཨ། ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཀློག་ཨ་མར། ཀརྨ་བརྩོན་འགྲུས་མཐར་ཕྱིན་ཡ་དེ་རིང་གོང་ཞུ་ཡི་ས་རེད། ཡ་ཀུན་དགའ་ཚེ་བརྟན་སླེབས་སོང་ཨ། ཀུན་དགའ་ཚེ་བརྟན་བྱས་ད་དྲན། བསྟན་འཛིན་ཉི་མ། བསྟན་འཛིན་ཀུན་གསལ། ཨོ་ཡ། དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན། ཨོ་ད་ང་ཚོ་དེ་དུས་ཚོད་སླེབས་སོང་། དུས་ཚོད་ཕྱིན་ད་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཨ་ནི་དེ་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། འགོ་བཙུགས་སོང་ཨ། ཡག་པོ་བྱས་ནས་ལྟ་ཨ། ཨོ་ཆེན་པོ། ཆེན་པོ། ཨོ་ད་ཆེན་པོ་ལབ་ན་ཁ་སང་ནས་ང་ཚོ་མང་པོ་ཀློག་ཚར་ཡིན་པ། ཆེན་པོ། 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 གླང་ཆེན་གྱི། གླང་ཆེན་གྱི། གཟུགས་པོ། གཟུགས་པོ། ཧ་ཅང་། ཧ་ཅང་། ཆེན་པོ་ཡོད། ཆེན་པོ་ཡོད། གླང་ཆེན་གྱི། གླང་ཆེན་གྱི། གཟུགས་པོ། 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 ཧ་ཅང་ཆེན་པོ་ཡོད། ཧ་ཅང་ཆེན་པོ་ཡོད། ད་དེ་ཅི་རེད་ད། ཆུང་ཆུང་། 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 གླང་ཆེན་ལ། གླང་ཆེན་ལ། མིག་མིག་ཆུང་ཆུང་གཉིས་ཡོད། ཆུང་ཆུང་གཉིས་ཡོད། གླང་ཆེན་ལ། གླང་ཆེན་ལ། མིག་ཆུང་ཆུང་གཉིས་ཡོད། མིག་ཆུང་ཆུང་གཉིས་ཡོད། ད་དེ་ད་རིང་པོ། རིང་པོ། རིང་པོ། རི་བོང་། རི་བོང་། ལ། ལ། རྣ་མཆོག་རྣ་མཆོག་རྣ་མཆོག་རིང་པོ། རིང་པོ། གཉིས་ཡོད། གཉིས་ཡོད། རི་བོང་ལ། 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 རྣ་མཆོག་རིང་པོ། རྣ་མཆོག་རིང་པོ། གཉིས་ཡོད། གཉིས་ཡོད། ཐུང་ཐུང་། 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 རི་བོང་གི། རི་བོང་གི། མཇུག་མ། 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 ཐུང་ཐུང་ཡོད། ཡོད། ཐུང་ཐུང་ཡོད། ད་དེའི་རྗེས་ལ་ང་ཚོ་འདི་གཅིག་ཀློག་ཡིན་ད། དང་པོ། དཀར་པོ། དཀར་པོ། ནམ་མཁའ་ལ། ནམ་མཁའ་ལ། སྤྲིན་པ། སྤྲིན་པ། དཀར་པོ་འདུག་དཀར་པོ་འདུག་ནམ་མཁའ་ལ། ནམ་མཁའ་ལ། སྤྲིན་པ་དཀར་པོ་འདུག་སྤྲིན་པ་དཀར་པོ་འདུག་ནག་པོ། ནག་པོ། ནག་པོ། ང་ཚོའི། ང་ཚོའི། མགོ་ལ། མགོ་ལ། སྐྲ་ནག་པོ་ཡོད། སྐྲ་ནག་པོ་ཡོད། ང་ཚོའི་མགོ་ལ། ང་ཚོའི་མགོ་ལ། མགོ་ལ། སྐྲ་ནག་པོ་ཡོད། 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 མང་པོ། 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 སློབ་གྲྭ་ནང་ལ། སློབ་གྲྭ་ནང་ལ། སློབ་ཕྲུག་སློབ་ཕྲུག་མང་པོ་འདུག་མང་པོ་འདུག་སློབ་གྲྭ་ནང་ལ། སློབ་གྲྭ་ནང་ལ། སློབ་ཕྲུག་མང་པོ་འདུག་སློབ་ཕྲུག་མང་པོ་འདུག་ཉུང་ཉུང་། ཉུང་ཉུང་། ཉུང་ཉུང་། ཁང་པའི་ནང་ལ། ཁང་པའི་ནང་ལ། མི་ཉུང་ཉུང་འདུག་མི་ཉུང་ཉུང་འདུག་ཁང་པའི་ནང་ལ། ཁང་པའི་ནང་ལ། མི་ཉུང་ཉུང་འདུག་མི་ཉུང་ཉུང་འདུག་ཨོ་ཡ། ད་དང་པོ་ང་ཚོ་འགོ་ནས་ཅིག་ཐེངས་མ་གཅིག་ཀློག་ཡིན་ད། དེ་དང་མཉམ་དུ་ང་ཚོ་དེ་དོན་དག་མགོ་ཚོས་པ་ཡིན་ད། ཆེན་པོ། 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 གླང་ཆེན་གྱི་གཟུགས་པོ། གླང་ཆེན་གྱི་གཟུགས་པོ། ཧ་ཅང་ཆེན་པོ་ཡོད། ཧ་ཅང་ཆེན་པོ་ཡོད། ཨོ་དེ་དེ་ཀརྨ་བརྩོན་འགྲུས་མཐའ་ཅན་དང་རང་ཚོ་རྗེས་ལ་སླེབས་མཁན་ཚོ་ཡག་པོ་ཞིག་ལྟ། ང་འགོ་ནས་ཅིག་ཀློག་ཡིན་ད། གཞན་པ་ཁོང་ཚོ་ལ་ཐེངས་མ་གཅིག་ཀློག་ཚར་ད། ད་འགོ་ནས་ཅིག་ཀློག་ཡིན་ད། དེ་ཡག་པོ་ཞིག་ལྟ། རང་ཚོ་འདི་རྗེས་ལ་སླེབས་མཁན་ཞིག་འདུག་ཨ། གླང་ཆེན་གྱི་གཟུགས་པོ། གླང་ཆེན་གྱི་གཟུགས་པོ། ཧ་ཅང་ཆེན་པོ་ཡོད། ཧ་ཅང་ཆེན་པོ་ཡོད། ཆུང་ཆུང་། ཆུང་ ཆུང་། གླང་ཆེན་ལ། གླང་ཆེན་ལ། མིག་ཆུང་ཆུང་གཉིས་ཡོད། མིག་ཆུང་ཆུང་གཉིས་ཡོད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད། རིང་པོ། རིང་པོ། རི་བོང་ལ། རི་བོང་ལ། རྣ་མཆོག་རིང་པོ། རྣ་མཆོག་རིང་པོ། གཉིས་ཡོད། གཉིས་ཡོད། རི་བོང་ལ། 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 རྣ་མཆོག་རིང་པོ། རྣ་མཆོག་རིང་པོ། གཉིས་ཡོད། གཉིས་ཡོད། ཐུང་ཐུང་། ཐུང་ཐུང་། རི་བོང་གི། རི་བོང་གི། མཇུག་མ། མཇུག་མ། ཐུང་ཐུང་ཡོད། ཐུང་ཐུང་ཡོད། ཨོ་ད་དོན་དག་ཡིན་ད་དོན་དག་ཆེན་པོ་ལབ་ན་མགོ་ཚོས་ཀྱི་རེད་བ། ཚང་མ་གིས་ཆེན་པོ་ལབ་ན་ང་ཚོ་བིག་ལབ་མཁན་དེ་རེད་བ། ཆེན་པོ་དང་ཆུང་ཆུང་། གླང་ཆེན་གྱི་གཟུགས་པོ་ཧ་ཅང་ཆེན་པོ་ཡོད་ལབ་མཁན་དོན་དག་སུས་མགོ་ཚོས་སོང་། ལག་པ་བརྐྱང་ཡིན་ད། དོན་དག་ཡིན་ད། དང་པོ་ཀློག་ཡ་འདི་དོན་དག་མགོ་ཚོས་སོང་ན་རྗེས་ལ་ང་ཚོ་ཀློག་ཡ་ཡིན་ད། སྤུ་གུ་རེ་རེ་བཞིན་ནི། གླང་ཆེན་གྱི་གཟུགས་པོ་ཧ་ཅང་ཆེན་པོ་ཡོད་ལབ་ན་དོན་དག་ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་ག་ལབ་དགོས་རེད། གླང་ཆེན་གྱི་གཟུགས་པོ་ཧ་ཅང་ཆེན་པོ་ཡོད་ལབ་ན་ག་ལབ་དགོས་རེད། The body of an elephant is very big. འགོ་ནས་ཅིག་ལབ་ད། ཡག་པོ་གོ་མ་སོང་། The body of an elephant is very big. ཨོ། གླང་ཆེན་འདུག་ཨ། ཨེ་ལི་ཕེན་ཊི། གླང་ཆེན་གྱི་གཟུགས་པོ་དེ་དཔེ་ཆེན་པོ་ཡོད་རེད། ཧ་ཅང་ལབ་ན་དཔེ། Very big, very ཧ་ཅང་ཆེན་པོ་ཡོད་རེད། ཡ། ད་དེའི་རྗེས་ལ་ཆུང་ཆུང་ཡིན་ད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད་ལབ་ན་ག་ལབ་དགོས་རེད། ད་དེ་སུས་ཤེས་ས་རེད་ཡ། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད། དང་པོ་དེ་གང་དེ་དེ་གླང་ཆེན་གྱི་གཟུགས་པོ་ཧ་ཅང་གི་ཆེན་པོ་ཡོད་ལབ་མཁན་དེ་ད་གོ་ཚོད་སོང་ཨ། ད་གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད་ལབ་ནས་སུས་གོ་ཚོད་སོང་ཡ། ལག་པ་བརྐྱང་ཡིན་ད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད་ས། སུས་གོ་ཚོད་སོང་། ལག་པ་བརྐྱང་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གོ་ཚོད་སོང་། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད་ལབ་ནས་གོ་ཚོད་སོང་། ཀརྨ་བརྩོན་འགྲུས་མཐའ་ཅན་གོ་ཚོད་སོང་ཡིན་ད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད་ལབ་ན་ག་ལབ་དགོས་རེད། The elephant has two small eyes. དཔེ་ཡག་པོ། ད་ག་རང་རེད། གླང་ཆེན་འདུག་ཨ། གླང་ཆེན་མཐོང་མྱོང་ཡོད་བ། ཚང་མས་གླང་ཆེན་མཐོང་མྱོང་ཡོད་རེད་བ། གླང་ཆེན་གཟུགས་པོ་དཔེ་ཆེན་པོ་ཡོད་རེད་བ། ཡིན་ནའང་ཁོ་ལ་ག་རེ། མིག་ཆུང་ཆུང་མ་གཏོགས་ཡོད་མ་རེད། མིག་ཆུང་ཆུང་གཉིས་ཡོད་རེད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད་རེད། ད་དེའི་རྗེས་ལ་དེ་ཡིན་ད་རི་བོང་། རི་བོང་མ་རེད། རིང་པོ། རིང་པོ་ལབ་ན་ཧ་གོ་བ། ལོང་། རིང་པོ། རི་བོང་ལ་རྣ་ཅོག་རིང་པོ་གཉིས་ཡོད་ལབ་ན་སུས་དོན་དག་གོ་ཚོད་སོང་ཡ། རི་བོང་ལ་རྣ་ཅོག་རིང་པོ་གཉིས་ཡོད། རི་བོང་ལ་རྣ་ཅོག་རིང་པོ་གཉིས་ཡོད། ཡ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ག་ལབ་རེད། རི་བོང་ལ་རྣ་ཅོག་རིང་པོ་གཉིས་ཡོད་ལབ་ན་ག་ལབ་རེད། Ear. ཨོ། My ear is too long. སུ་གི་ear? My. རི་བོང་རི་བོང་ལབ་ན་ག་རེ། རི་བོང་ཀུན་དགའ་ཚེ་བརྟན་དེ་རི་བོང་ལབ་ན་ག་ལབ་རེད། ཀོ་ནན། ཨོ་རི་བོང་ལབ་ན་rabbit དོ། Rabbit. Rabbit གི་ཨམ་ཅོག་གཉིས་དཔེ་རིང་པོ་ཡོད་རེད། དཔེ་རིང་པོ་ན་རིང་པོ་ཡོད་རེད་སོ། Rabbit's ears are long. Rabbit has two long ears. འོ་དེ་སོ་ཨ། ཀུན་དགའ་ཚེ་བརྟན། ཨོ་རི་བོང་ལབ་ན་rabbit རེད་ད། Rabbit. ད་དེ་རྗེས་ལ་ཐུང་ཐུང་ཡིན་ད། ཐུང་ཐུང་དེ་རྗེས་ལ་ཐུང་ཐུང་འགྲེལ་བཤད་རྒྱབ་ཚར་རྗེས་ལ་ང་ཚོ་ཀློག་ཡ་ཡིན་ད། ཀློག་སྟངས། ཐུང་ཐུང་། རི་བོང་གི་མཇུག་མ་ཐུང་ཐུང་ཡོད་ལབ་ན་སུས་དོན་དག་གོ་འགྲེལ་བཤད་རྒྱབ་ཐུབ་ས་རེད། རི་བོང་གི་མཇུག་མ་ཐུང་ཐུང་ཡོད། ཚེ་རིང་དཔལ་མོ། རི་བོང་གི་མཇུག་མ་ཐུང་ཐུང་ཡོད་ལབ་ན་དོན་དག་གོ་ཚོད་སོང་། དབང་འདུས་ཚེ་རིང་གོ་ཚོད་སོང་། མཇུག་མ་ལབ་ན་tail རེད། Tail འདུག་ཨ། Tail. རི་བོང་གི་མཇུག་མ་ཐུང་ཐུང་ཡོད། ཡ་སྐར་མ་བརྩོན་འགྲུས་མཐར་ཕྱིན་ཡིན་ད། རི་བོང་གི་མཇུག་མ་ཐུང་ཐུང་ཡོད་ལབ་ན་ག་ལབ་རེད། The tail of a rabbit is ཐུང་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 ། Small. Small. Small མ་རེད། Short. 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 རི་བོང་གི་མཇུག་མ་ཐུང་ཐུང་ཡོད། The tail of rabbit is short. གོ་ཚོད་སོང་ཨ། ཡ་ད་ང་ཚོ་ཀློག་ཡ་ཡིན་ད། དེ་ཀློག་སྟངས་ཡིན་ད། ཀློག་སྟངས། དེ་ཚོ་ཚང་མ་དོན་དག་གོ་ཚོད་སོང་ཨ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་དོན་དག་གོ་ཚོད་སོང་། དེ་ཚོ་ཚང་མ་དོན་དག་གོ་ཚོད་སོང་། མིང་མིང་མ། ཏིས། ཏིས་ག་རེ་གོ་ཚོད་མ་སོང་ཡ། ལབ་དང་ང་ལ། ག་རེ་གོ་ཚོད་མ་སོང་། ཐུང་ཐུང་། ཐུང་ཐུང་ལབ་ན་short. ཐུང་ཐུང་ལབ་ན་ཐུང་ཐུང་རིང་པོ་མིན་པ་བྱས། གོ་ཚོད་སོང་། ཐུང་ཐུང་། སྐྲ་ཐུང་ཐུང་། གཟུགས་པོ་ཐུང་ཐུང་། ཨོ་ཡ། གོ་ཚོད་སོང་། ཡ་ཡ། ཡ་ད་ཚང་མ་ཁ་པར་ཅིག་ཨོབ་བྱས་ཨ། ཁ་པར་ཨོབ་བྱས་བཞག་བཞག་འདུག་ཨ། ཡ་དང་པོ་ང་ཚོ་འདི་ཀློག་ཡིན་ད། ཟླ་སྒྲོན་ཡིན་ད། ཟླ་སྒྲོན། ཡ་ཡ། ཟླ་སྒྲོན། ཡ་ཟླ་སྒྲོན་རང་གདོང་པ་སྟོན་ད། ཟླ་སྒྲོན་གདོང་པ་སྟོན་ད། གདོང་པ། ཡ་ཟླ་སྒྲོན་འདི་ཀློག་ཨ། འདི་ཀློག་ཨ་ཡིན་ད། ཚང་མ་ལྟ། ཚང་མ་སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། ཟླ་སྒྲོན་ཀློག་ཨ་ཡིན་ད། ཡིན་ད། ཆེན་པོ། གླང་ཆེན་གྱི་གའོ། གཟུགས་པོ། ཧ་ཅང་ཆེན་པོ་ཡོད། ཨོ་ད་གོ་ནས་མགྱོགས་པོ་མགྱོགས་པོ་ཀློག་དང་། ཆེན་པོ། གླང་ཆེན་གྱི་གཟུགས་པོ་ཧ་ཅང་ཆེན་པོ་ཡོད། ཨོ་གླང་ཆེན་གྱི་གཟུགས་པོ་ཧ་ཅང་ཆེན་པོ་ཡོད་ཡ། དེ་ཡིན་ད་དེ། ཆུང་ཆུང་། གཅིག་པ་རེད་ད་དེ། གླང་ཆེན་གླང་ཆེན་གཅིག་པ་རེད་དོ། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད། གོ་ནས་གཅིག་ཀློག་ཨ། མགྱོགས་པོ་མགྱོགས་པོ་ཀློག་ཡིན་ད། གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད། དེ། རིང་པོ། ངོ་ཚ་ནས་སྐད་མ་རྒྱག་རི་པོ། རིང་པོ་རིང་པོ། རིང་